ཨི་རན་གྱིས་ཨི་ཟི་རལ་གྱིས་ཧ་མ་སིའི་འགོ་ཁྲིད་ཨིས་མེ་ཨེལ་ཧ་ནི་ཡ་ལྐོག་གསོད་བྱས་པའི་ཐད་ལ་དགྲ་ཤ་ལེན་རྒྱུ་ཡིན་ཟེར་ཐ་ཚིག་བསྒྲགས་ཡོད་པ་དང་དུས་མཚུངས་སུ། ལེ་པ་ནན་གྱི་ཧེ་ཛི་བོ་ལ་དྲག་སྤྱོད་ཚོགས་པས་ཨི་ཟི་རལ་བྱང་རྒྱུད་དུ་མི་མེད་གནམ་གྲུ་ཡིས་གཏོར་རྒོལ་བཏང་ནས་ཨི་ཟི་རལ་གྱི་དམག་མི་གཉིས་ལ་རྨས་སྐྱོན་ཕོག་ཡོད་པ་རེད། ཡང་ཨ་མི་རི་ཀས་ཨི་ཟི་རལ་ལ་སྲུང་སྐྱོབ་ཆེད་དུ་ཁུལ་དེའི་ནང་དུ་གནམ་གྲུ་འབབ་ས་ཡི་གྲུ་གཟིངས་ཤིག་དང་དམག་གྲུ་ཞིག་འགྲེམས་འཇོག་བྱས་འདུག་གྷ་ཛའི་དམག་འཁྲུག་དེ་ད་ཆ་དཀྱིལ་ཤར་ས་ཁུལ་གྱི་འཐབ་འཁྲུག་ཆེན་པོ་ཞིག་ཏུ་འགྱུར་རྒྱུའི་ཉེན་ཁ་སྐོར་ལ། རྒྱལ་སྤྱིའི་གསར་ལམ་ཁག་ནས་ཐོན་པའི་གནས་ཚུལ་ཞིབ་ཕྲ་ཁག་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་ཚེ་བརྟན་ལགས་སུ་ངོ་སྤྲོད་གནང་རོགས་ཞུ་གི་ཡིན། རྡོ་རྗེ་ཚེ་བརྟན་ལགས། ད་ཨི་རན་གྱིས་ཨི་ཟི་རལ་ལ་ད་རྒོལ་ལན་སློང་གི་ཡིན་སློང་གི་ཡིན་ཟེར་ནས་ད་མང་པོ་ཅིག་དེ་འདྲ་བཤད་ཡོད་རེད། ཡིན་ནའི་ད་ལྟ་བར་དུ་སློང་ཡོད་མ་རེད། ཨ་ནི་གལ་སྲིད་ཨི་རན་གྱིས་ཨི་ཟི་རལ་ལ་རྒོལ་ལན་དེ་སློག་པ་ཡིན་ན་ད་དེ་རྒྱ་ཆེ་ཆུང་ག་འདྲ་འདྲ་ཅིག་ཆགས་ཀྱི་ཡིན་ན། གསར་ལམ་ཁག་ནས་ཅིག་ག་འདྲ་འདྲ་ཐོན་གྱི་འདུག་གནས་ཚུལ། རེད། ད་འདས་པའི་ཉི་མ་ཡང་ཉིན་གསུམ་གཅིག་གི་རིང་དེ་ད་ཨི་རན་གྱིས་རྦད་དེ་རྒོལ་རྡུང་སློག་གི་ཡིན་ཟེར་ང་རྦད་དེ་ད་དཔའ་སྐད་བསྒྲགས་པ་དང་ཨི་ཟི་རལ་གྱིས་གྲ་སྒྲིག་བྱས་པ་དེ་གསར་འགྱུར་ནང་མང་པོ་ཐོན་ཡོད་རེད། ཡིན་ན་ད་ཨི་རན་གྱིས་རྒོལ་ལན་སློག་མེད་དུས་རྒོལ་ལན་འདི་འདྲ་འདྲ་ཅིག་སློག་གི་རེད་ཟེར་ད་ཚོད་དཔག་བྱས་དེ་ད་ཧ་ལས་པའི་ཁག་པོ་རེད། ཡིན་ན་ད་ཉམས་ཞིབ་པ་ར་གསར་འགྱུར་ནང་ག་རེ་ཐོན་གྱི་འདུག་ཟེར་ན། ད་ཨི་རན་གྱིས་ཅིག་ད་རྒོལ་ལན་དེ་གཉིས་སོ་ར་ཅིག་སློག་གི་རེད། གཅིག་དེ་ག་འདྲ་འདྲ་ཅིག་སློག་གི་རེད་ཟེར་ན། ཉེ་ཆར་ཕྱི་ཟླ་4་པའི་ནང་ཨི་རན་གྱིས་ད་འཕུར་མདེལ་དང་དེ་ནི་ཁ་ལོ་བ་མེད་པའི་ད་འཕུར་གྲུ་དེ་འདྲ་རྦད་དེ་300་ལྷག་ཡང་ནི་ཨི་ཟི་རལ་གྱི་ཐོག་བཏང་བྱས་དེ་འདྲ་ཅིག་ནས་ནི་གཏོར་རྒོལ་བྱས་པ་དེ་འདྲ་འདྲ་ཅིག་ཡོང་གི་རེད། གལ་སྲིད་དེ་འདྲ་འདྲ་ཅིག་མ་ཡོང་པ་ཡིན་ན། ཨ་ནི་ཨི་རན་གྱི་རྒྱབ་སྐྱོར་ཡོད་པའི་ཨ་ནི་ལེ་པ་ནན་གྱི་ལྷོ་ཕྱོགས་ཀྱི་ཧི་ཛི་བུ་ལ། དེ་ག་ནང་བཞིན་གྱི་ཡེ་མེན་གྱི་ཧུ་ཐི་གྱེན་ལོག་པ། དེ་ནི་ལྷག་པར་དུ་ཨ་ནི་ཨི་རག་གི་ནང་ན་ཡོད་པའི་ཨ་ནི་ཤི་ཡ་ཆོས་བརྒྱུད་ཀྱི་ནི་ཡུལ་དམག་དེ་འདྲ་གི་ཨ་ནི་རྦད་དེ་མཉམ་དུ་ཨ་ནི་ཨི་ཟི་རལ་རྒོལ་རྡུང་དེ་འདྲ་བྱས་ནས་ཁོང་ཚོ་མཉམ་དུ་དེ་འདྲ་འདྲ་བྱས་ཅིག་ཟིན་མདོག་ཁ་པོ་རེད། ལྷག་པར་དུ་ཨ་ནི་ཁ་སང་གཟའ་ཟླ་བའི་ཉིན་མོ་ཨི་རག་ཡོད་པའི་ཨ་རི་གི་དམག་སྒར་ཅིག་ག་ནི་གཏོར་རྒོལ་བྱས་ནས་ཨ་རི་གི་དམག་མི་ཁ་ཤས་ཅིག་རྨས་སྐྱོན་བྱུང་བ་དེ་འདྲ་བྱུང་ཤག་ད་ཡིན་ན་ཁ་སང་གཟའ་ཟླ་བའི་ཉིན་མོ་དེ་ཨི་རན་གྱི་ཕྱི་སྲིད་བློན་ཆེན་གྱིས་ནི་ང་ཚོ་ཡིན་གཅིག་མིན་གཉིས་དགྲ་ལན་སློག་རྒྱུ་དེ་ལ་ང་ཚོ་ཐོབ་ཐང་ཡོད། དགྲ་ལན་སློག་གི་ཡིན། ཡིན་ན་ང་ཚོ་དཀྱིལ་ཤར་ས་ཁུལ་གྱི་ནི་དམག་འཁྲུག་འདི་རྒྱ་ཆེ་རུ་ནི་གཏོང་འདོད་རྩ་བ་ནས་ནི་མེད་ཟེར་དེ་འདྲ་གསལ་བསྒྲགས་སྤེལ་སོང་། དེ་འདྲ་བལྟས་པ་ན་མི་མང་པོ་ཅིག་གིས་ནི་ད་ཅིག་ཨི་རན་གྱིས་ཅིག་ད་རྒོལ་ལན་སློག་པ་ཡིན། རྒོལ་ལན་སློག་མ་སློག་པ་མིན་ཟེར་ས་མེད་པ་ཅིག་རྒོལ་ལན་སློག་པ་དེ་ཡང་དམག་འཁྲུག་ཆེ་རུ་མི་གཏོང་ཡ་ཅིག་སྙོམས་པོ་ཅིག་སློག་གི་རེད་ཟེར་ད་ཚོད་དཔག་མང་ཆེ་གིས་དེ་འདྲ་འདྲ་ཅིག་བྱེད་ཀྱི་འདུག་ལགས་སེ། ད་ཧ་མ་སི་དང་ཨི་ཟི་རལ་གྱི་དམག་འཁྲུག་དེ་ད་རིམ་བཞིན་ད་ཨི་རན་དང་ཨི་ཟི་རལ་རེད། ཨ་ནི་ཨི་ཟི་རལ་དང་ལེ་པ་ནན་ནང་གི་ཧེ་ཛི་བོ་ལ་དྲག་སྤྱོད་པ་དེ་ཚོའི་བར་ལ་གི་འཐབ་འཁྲུག་ཅིག་ཆགས་ཡོང་གི་འདུག་དེ་ཅིག་མ་འོངས་པ་ག་ལེ་ག་ལེ་ད་དཀྱིལ་ཤར་ས་ཁུལ་ཡོངས་ལ་ཅིག་དམག་འཁྲུག་དེ་འདྲ་ཁྱབ་ཆེན་པོ་ཅིག་དེ་འདྲ་ཆགས་ཡ་གི་ཉེན་ཁ་ཡོད་ན་ག་འདྲ་ཡིན་ན། རེད། ད་ཚང་མ་ཨ་ནི་ད་བློ་འཚབ་བྱེད་ས་ར་སྐྲག་ས་དེ་ག་རེ་རེད་ཟེར་ན། ད་ཐོག་མ་འདི་འགོ་བཙུགས་ས་དེ་ཨི་ཟི་རལ་དང་དེ་པ་ལི་སི་ཐན་གྱི་ཧ་མ་སི་ཤོག་ཁག་དེ་གི་ཉི་མ་དེ་ན་ནིང་ཕྱི་ཟླ་10་པའི་ཚེས་7་གི་ཞོགས་ཀས་དེ་ཨ་ནི་གློ་བུར་དུ་སྐམ་མཚོ་གནམ་གསུམ་ནས་ཧ་མ་སི་གི་འཐབ་མོ་བ་དེ་ཚོ་གིས་ཨི་ཟི་རལ་གློ་བུར་དུ་རྒོལ་རྡུང་བྱས། མི་1200་ལྷག་བསད། མི་150་ལྷག་བཙན་ཁྲིད་བྱས་ནས་ད་ལྟ་བར་དུ་ད་ཟླ་བ་10་ལྷག་དམག་འཁྲུག་ལངས། དེའི་ནང་ད་པ་ལི་སི་ཐན་བ་མི་ཁྲི་གཅིག་ལྷག་ཁྲི་བཞི་ལྷག་སྲོག་སྐྱོན་ཕོག་དེ་ནས་ད་གྷ་ཟའི་མི་མང་ཨ་ནི་ད་ས་ཡ་མང་པོ་རྦད་དེ་མཐར་སྐྲོད་དང་དེ་འདྲ་བྱས་ནས་དཀའ་ངལ་དེ་དམག་འཁྲུག་དེ་མཚམས་ཆོད་ཀྱི་ཡོད་མ་རེད། ཡིན་ན་ད་ཉེ་བའི་ཆར་དེ་ཨི་རན་གྱི་སྲིད་འཛིན་གསར་པ་ཨ་ནི་ཁྲི་སྟོན་མཛད་སྒོ་བྱེད་པའི་སྐབས་དེ་ཧ་མ་སི་ཤོག་ཁག་གི་ཆབ་སྲིད་འགོ་ཁྲིད་ཨིས་མཱ་ཨེལ་ཧ་ནི་ཡེ་གདན་འདྲེན་ཞུས། ཁོ་རང་མགྲོན་ཁང་ནང་ཨ་ནི་ཅིག་ད་ཟླ་བ་གཉིས་ཀྱི་སྔོན་ནས་ནི་འབར་མདེལ་སྦས་ཡོད་པ་དེ་ཨ་ནི་ཅིག་ད་རྒྱང་རིང་པོ་ནས་ནི་ཐེབས་ཅིག་དེ་ནས་ཨ་ནི་འབར་མདེལ་རྦད་དེ་བསད། དེ་ལ་ཨི་རན་གྱིས་ཨ་ནི་རྒྱལ་ས་དགྲ་ལན་སློག་གི་ཡིན་ཟེར་དེ་འདྲ་ཟེར་གྱི་ཡོད་རེད། ད་དེ་དཀྱིལ་ཤར་ས་ཁུལ་དམག་འཁྲུག་ཆེན་པོ་ཅིག་འགྲོ་ཡོད་ཉེན་ཁ་དཔེ་ཆེན་པོ་རེད། ལྷག་པར་དུ་ཨིས་མཱ་ཨེལ་ཧ་ནི་ཡ་དེ་མགྲོན་ཁང་དེའི་ནང་ཨ་ནི་འབར་མདེལ་དེ་ཟླ་བ་གཉིས་ཀྱི་སྔོན་ཙམ་ནས་སྦས་འདུག་ཟེར་གྱི་འདུག་ཐོག་དང་པོ་དེ་ཉེ་ཆར་ཨི་རན་གྱི་སྲིད་འཛིན་གནམ་གྲུ་ཟླ་བའི་གྲོངས་པའི་སྐབས་དེ་ཨ་ནི་ཁོ་རང་གི་དུར་འཇུག་མཛད་སྒོའི་སྐབས་དེ་ཨིས་མཱ་ཨེལ་ཧ་ནི་ཡ་མགྲོན་ཁང་ནང་རྒྱང་རིང་པོ་ནས་ཨ་ནི་འབར་མདེལ་དེ་ཐེབས་ཅིག་པར་ཅིག་ག་ཁོ་དེ་དུས་གསོད་རྩིས་བྱས་པ་རེད། ད་སྐབས་དེ་དུས་མགྲོན་ཁང་ནང་ན་ཨ་ནི་དེ་མི་མང་པོ་ཅིག་ཡོད་པས་ཨ་ནི་བསད་མ་ཐུབ་པ་རེད། ད་ད་ག་ནང་བཞིན་གྱི་མགྲོན་ཁང་དེ་ཧ་ལས་པའི་ཅིག་ཨི་རན་གྱི་ཁ་ཆེའི་གསར་བརྗེ་སྲུང་དམག་ཟེར་ཡ་དེ་གི་འཛིན་སྐྱོང་འོག་ན་ཡོད་པ། དེའི་རྦད་དེ་སྲུང་སྐྱོབ་འོག་ན་ཡོད་པ་དེ་བ་ཅིག་བྱས་ནས་ད་ད་ཐེངས་ཨི་རན་གྱི་ཅིག་རྒོལ་ལན་ཅིག་མ་སློག་ན་ཧ་ལས་པའི་ངོ་ཚ་བོ་ཅིག་ཡོང་གི་ཡོད་པ་དང་། ཨ་ནི་ཨི་རན་གྱི་ཁ་ཆེའི་གསར་བརྗེ་སྲུང་དམག་ཟེར་ཡ་དེ་ཨ་ཡ་ཏོ་ལ་གི་ཐད་ཀར་བཀོད་འདོམས་བྱེད་ཀྱི་ཡོད་པ་དང་། ཅིག་ཨི་རན་གྱི་གཞུང་གིས་བཀོད་འདོམས་བྱེད་མི་ཐུབ་པ། རྒྱལ་ཁབ་ཅིག་གི་ནང་ན་དམག་དཔུང་གཉིས་ཡོད་པ་དེ་འདྲ་གི་རྦད་དེ་ཅིག་ཆགས་དུས། ད་ཨི་རན་གྱིས་ནི་ད་རྒོལ་ལན་ད་སློག་མདོག་ཁ་པོ་རེད། ད་ཡིན་ན་ད་ཤུགས་ཆེན་པོ་དེ་འདྲ་སློག་ཨ་ཡོང་བ་བསམ་བྱས། ད་ཅིག་ད་དཔྱད་ཞིབ་འདྲ་མི་འདྲ་ཅིག་བྱེད་ཡོང་གི་འདུག་ ལགས་སེ། ད་ཨི་རན་ཕྱོགས་ནས་ད་ཧ་མ་སི་རེད། ནས་ཧེ་ཛ་བོ་ལ་དང་ད་ཡེ་མེན་གྱི་ཧུ་ཐི་གྱེན་ལོག་པ་དེ་ཚོ་ལ་རྒྱབ་སྐྱོར་བྱས་ནས་ད་འཐབ་འཁྲུག་དེ་ཆེ་རུ་གཏོང་ཡ་གི་རྒྱུ་མཚན་དེ་ག་རེ་ལ་ཐུག་ཡོད་ན། ད་ཨི་རན་དང་ད་ཨི་རན་གྱི་རྦད་དེ་ཧེ་ཛ་བོ་ལ་དེ་ནས་ད་ཧུ་ཐི་དེ་ནས་ཧ་མ་སི་ར་འདི་ཚོ་རྦད་དེ་ཅིག་རྒྱབ་སྐྱོར་བྱས་ནས་འཐབ་འཁྲུག་ཆེ་རུ་གཏོང་དགོས་ཡ་འདི་ཨི་རན་ཁོ་རང་གི་ཁེ་ཕན་ཡོད་ཀྱི་རེད། ཨི་རན་ཁོ་རང་གི་རྦད་དེ་དམག་དོན་འཐབ་ཇུས་ར་དེ་འདྲ་འབྲེལ་བ་ཡོད་ཀྱི་རེད་བསམ་གྱི་འདུག་ད་རྒྱ་ཆེ་ས་ཅིག་ནས་བཤད་ན་འདི་ཨི་རན་དང་ཨ་རི་གི་འཐབ་རྩོད་ཅིག་རེད་བསམ་གྱི་འདུག 1979ནས་ཨི་རན་དང་ཨ་རི་གི་ཕྱི་འབྲེལ་ཆད། ད་ལྟ་བར་དུ་འབྲེལ་བ་ཧ་ཅང་སྡུག་པོ་ཡོད་རེད། ད་ག་ནང་བཞིན་ཆོས་ལུགས་ཀྱི་ཕྱོགས་ནས་ཟེར་ན་ཁ་ཆེ་ཆོས་ལུགས་ཀྱི་སྟོན་པ་གཅིག་གི་རྗེས་འབྲང་བ་རེད། ད་སུ་ནི་དང་ཤི་ཡ་གི་རྗེས་འབྲང་བ་འདི་འདྲ་བྱས་ནས་ཨ་ནི་སའུ་ཏི་ཨ་ར་བི་ཡ་ར་ཨི་རན་གྱི་རྦད་དེ་འགལ་ཟླ་ཅིག་ཆགས། ཨ་ནི་འཛམ་གླིང་གི་ཤི་ཡ་ཆོས་བརྒྱུད་དར་ཡུལ་ཚང་མ་ཨ་ནི་ད་ལེ་བྷ་ནོན་གྱི་ལྷོ་ཕྱོགས་ཀྱི་ཧི་ཛ་བུ་ལ། ཡེ་མེན་གྱི་ཧུ་ཐི། དེ་ནས་ད་ཨབ་གྷ་ནི་སི་ཐན། པ་ཀི་སི་ཐན། ད་འཛམ་གླིང་ག་ས་ག་བ་ཡོད་པ་འདི་ལ་ཤི་ཡ་ཆོས་བརྒྱུད་ཀྱི་རྗེས་འཇུག་པ་ཡོད་ས་འདི་ཚོ་ཨི་རན་གྱིས་ཨ་ནི་དམག་རྒྱབ་སྐྱོར་བྱས་ནས་དེ་འདྲ་ལངས་ཀྱི་ཡོད་རེད། ད་ཉེ་བའི་ལོ་ཤས་ཅིག་ནས་ཨ་ནི་ཨི་ཟི་རལ་གྱི་ཧ་མ་སི། པ་ལི་སི་ཐན་གྱི་ཧ་མ་སི་ཤོག་ཁག་དེ་སུ་ནི་ཆོས་བརྒྱུད་རེད་དེ་ཨི་རན་གྱིས་རྒྱབ་སྐྱོར་བྱས། དེ་འདྲ་བྱས་ནས་ད་ཅིག་ཨི་ཟི་རལ་དང་འབྲེལ་བ་སྡུག་ཏུ་བཏང་ཡ་དང་། ཨ་ནི་ལྷག་པར་དུ་ད་ཨི་ཟི་རལ་གྱིས་བསད་པ་རེད་ཟེར་ཨི་རན་གྱི་རྡུལ་ཕྲན་མཚོན་ཆས་ནི་ཚན་རིག་པ་མང་པོ་ཅིག་ཨི་རན་གྱི་ནང་གི་བསད་པ་དེ་ཚོ་ཨི་ཟི་རལ་གྱིས་བསད་པ་རེད་ཟེར་དེ་འདྲ་སྐྱོན་འཛུགས་བྱེད་ཀྱི་ཡོད་དུས། ཨ་ནི་ཨི་རན་དང་ཨི་ཟི་རལ་གྱི་འགལ་ཟླ། ཨི་རན་དང་ཨ་རི་གི་འགལ་ཟླ། ཨི་རན་དང་སའུ་ཏི་ཨ་ར་བི་ཡ། ད་དེ་ལས་རྒྱ་ཆེ་རུ་དང་ཁ་ཆེ་ཆོས་ལུགས་ཀྱི་ཤི་ཡ་དང་སུ་ནི་གི་དེ་འདྲ་འགལ་ཟླ་ཆེན་པོ་དེ་འདྲ་འདྲ་ཅིག་རེད་འདུག་བ། ལགས་སེ། ད་ཨི་རན་གྱི་གསར་འགྱུར་དང་འབྲེལ་བའི་ད་དེ་ཚོའི་ནང་ལོགས་ལ་ད་ཁ་ཆེ་གསར་བརྗེ་སྲུང་དམག་ཟེར་ཡ་དེ་འདྲ་ཅིག་ཡང་སེ་ཐོན་གྱི་འདུག་དེ་དང་ཨི་རན་གྱི་རྒྱལ་སྲུང་དམག་གཉིས་བར་ལ་ཅིག་ཁྱད་པར་ག་རེ་ཡོད། དེ་ཁྱད་པར་ཟེར་ན་ད་རྒྱལ་ཁབ་ཅིག་ག་དམག་དཔུང་གཉིས་སུ་བར་གྱི་མི་ཚང་མས་ཅིག་གི་དེ་ཁ་མཚན་ཅིག་གོ་གི་ཡོད་ཀྱི་རེད། ཡིན་ན་འདི་1979སྔོན་ན་ཨི་རན་རྒྱལ་སྲུང་དམག་ཨི་རན་ན་རྒྱལ་སྲུང་དམག་ཟེར་ཡ་ཅིག་མ་གཏོགས་ཁ་ཆེའི་གསར་བརྗེ་པ་སྲུང་དམག་ཟེར་ཡ་འདི་ཡོད་མ་རེད། འདི་1979ལོ་ཨི་རན་གྱི་ཨ་ཡ་ཏོ་ལ་ཨ་ནི་བཙན་བྱོལ་ནས་ཚུར་ལོག་ཨི་རན་ན་གསར་བརྗེ་ལངས། ཁ་ཆེའི་ཆོས་ལུགས་ཀྱི་གསར་བརྗེ་ལངས་ཚར་བའི་རྗེས་ལ་ད་རྒྱལ་ཁབ་ནང་ལོགས་ཀ་ད་ཅིག་རྒྱ་ནག་གཞུང་སོ་ར་ཅིག་ཡིན་ན་ད་དྲག་ཆས་ཉེན་རྟོག་པ་སོ་ར་ཅིག་དེ་འདྲ་དྲག་པོའི་དཔུང་སྡེ་ལོགས་ཀ་ཅིག་བཙུགས། དེ་ཐད་ཀར་ཨ་ནི་བཀོད་འདོམས་འདྲ་དེ་ཚོ་ཨ་ཡ་ཏོ་ལ་ཧོ་མེ་ནི་གི་ཐད་ཀར་བྱེད་དགོས་ཡ་དང་། དེའི་གཞུག་གི་ཨ་ནི་ད་ལྟའི་ཨ་ཡ་ཏོ་ལ་ཨ་ལི་ཧོ་མེ་ནི་གི་ཐད་ཀར་བཀོད་འདོམས་བྱས་པ་དང་། འདི་ཚོ་ཅིག་ཨི་རན་གྱི་རྒྱལ་སྲུང་བློན་ཆེན་དང་ཨི་རན་གྱི་བློན་ཆེན་ཁང་དང་གཞུང་དང་སྲིད་འཛིན་གྱི་ར་ཞེ་དྲག་བཀའ་བཏང་མི་ཆོག་པ་ཅིག་ཐད་ཀར་ཨ་ནི་ཨི་རན་གྱི་ཆེས་མཐོའི་འགོ་ཁྲིད་ཀྱི་ཐད་ཀར་བཏང་དགོས་ཡ་དང་། ཨ་ནི་ལྷག་པར་དུ་ཅིག་རྒྱལ་ཁབ་ཀྱི་ཁྲིམས་དང་མ་མཐུན་པའི་ཨ་ནི་ཁྲིམས་ལག་ལེན་བསྟར་ཆོག་པ། ཨ་ནི་ལྷག་པར་དུ་ན་ནིང་དུ་བ་ད་བུ་མོ་གི་མགོ་རས་སྐྱོན་ཆོག་མི་ཆོག་དེ་ཁྲིམས་དེ་ལག་ལེན་བསྟར་རྗེས་ད་མི་མང་པོ་དྲག་གནོན་བྱེད་མཁན་དེ་ཚོ་རྒྱལ་ཁབ་ག་དམག་མ་རེད། ཉེན་རྟོག་པ་མ་རེད། ཤུགས་ཆེ་དེ་ཨ་ནི་དེ་ཁ་ཆེ་གསར་བརྗེ་པོ་སྲུང་དམག་ཟེར་ཡ་དེ་རེད་དོ། འོ་དེ་གི་འདྲ་ཁྱད་པར་དེ་དེ་རེད། ལགས་སེ། ཐུགས་རྗེ་གནང་། མཚམས་འདི་ནས་དེ་རིང་རེས་གཟའ་མིག་དམར་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་གཟིགས་འབུལ་ཞུས་ཚར་བ་ཡིན། ང་ཚོའི་ལས་རིམ་དེ་དྲ་རྒྱའི་ཁ་བྱང་voatibetan.com དང་སྤྱི་ཚོགས་དྲ་རྒྱ་ངོ་དེབ་དང་ཡུ་ཊུབ་སྟེང་དུ་ཐད་གཏོང་བྱེད་བཞིན་ཡོད་པས། ལྷན་རྒྱས་ནས་དུས་རྟག་ཏུ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས། ཐུགས་རྗེ་གནང་།